ང་ཚོའི་བཟང་སྤྱོད་ཀྱི་གནས་སྟངས་དེ་ག་འདྲས་ཅིག་ཆགས་ཡོད་རེད་ཟེར་ནས་དྲི་བ་དེ་ལ་ཡ། ལན་དེ་རྡོག་རྡོག་རེ་བརྒྱབ་ཡིན་ན། སྐད་ཆ་མང་པོ་བཤད་མ་དགོས་པ་བྱས་ལན་རྡོག་རྡོག་རེ་བརྒྱབ་ཡིན་ན། སྐུད་པ་ཆད་པའི་བྱ་ཕྱི་ནང་བཞིན་ཅིག་ཆགས་ཡོད་རེད་ཟེར་ཏེ། དེ་སྡོམ་ཆེན་པོ་ཅིག་བརྒྱབ་བཞག་ན་འགྲིག་ངེས་ཀྱི་བཟོ་འདྲ་ཅིག་ཡོད་རེད། དེ་བྱས་དུས་གར་ད་ང་ཚོ་ཡིན་གཅིག་མིན་གཅིག་སྐུད་པ་དེ་མཐུད་དགོས་རེད་ད། བཟང་སྤྱོད་བསླབ་མཁན་ཚོ་ཡིན་ནའི་སྐུད་པ་དེ་མཐུད་དགོས་རེད། བཟང་སྤྱོད་བྱེད་འདོད་ཡོད་མཁན་ཚོ་ཡིན་ནའི་སྐུད་པ་དེ་མཐུད་དགོས་རེད། ད་སྐུད་པ་དེ་མཐུད་ཡག་ལ་ག་འདྲས་ཟེར་ནས་མཐུད་དགོས་རེད་ཟེར་ན། ཡ་རབས་ཟེར་ཡག་དེ་ག་པར་ལབ་ཀྱི་ཡོད་རེད། བཟང་སྤྱོད་ཟེར་ཡག་དེ་ག་པར་ལབ་ཀྱི་ཡོད་རེད། དེ་ངོས་འཛིན་བྱེད་སྟངས་དེ་ཏག་ཏག་བསྡད་ཐུབ་ཡག་ཅིག་ད། དེ་ངོས་འཛིན་བྱས་པའི་སྐབས་ལ། ང་ཚོའི་སྲོལ་རྒྱུན་ནང་བཞིན་བཤད་པ་ཡིན་ན། རིགས་པའི་རྒྱུ་མཚན་དང་ལྡན་པ་ཅིག་རིགས་པ་ཡང་དག་གིས་སྒྲུབ་ཐུབ་པ་ཅིག་གི་གནས་ལུགས་ཅིག་དགོས་ཡ་དེ་གལ་ཆེན་པོ་ཞིག་རེད། རིགས་པས་སྒྲུབ་མ་ཐུབ་པ་ཡིན་ན། སངས་རྒྱས་ཀྱིས་གསུངས་པ་རེད་ཟེར་ལུང་རྐྱང་རྐྱང་དྲངས་བསྡད་པ་ཡིན་ནའི་དེ་ཕན་ཐོགས་གང་ཡང་ཡོད་མ་རེད། སྟོན་པ་རང་ཉིད་ཀྱིས་ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཞེས་གསུངས་ཡོད་རེད་མ་གཏོགས། སངས་རྒྱས་ལ་དད་པ་ཡོད་པའི་རྒྱུ་མཚན་གྱིས་ཆ་བཞག་དགོས་ཙམ་གསུངས་ཡོད་མ་རེད། གུས་ཕྱིར་མིན་ཟེར་ནས་དཔེ་ཚིག་ཐག་གཙང་མ་བཅད་ནས། སྟོན་པ་ལ་གུས་པ་ཡོད་པའམ། སྟོན་པ་ལ་ཤ་ཞེན་ཡོད་པའི་རྒྱུ་མཚན་གྱིས་སངས་རྒྱས་ཀྱིས་གསུངས་ཡོད་རེད་ཟེར་ནས་ལུང་དྲངས་ནས་སྒྲུབ་བསྡད་པ་ཡིན་ན། ད་ང་ཚོ་བོད་པའི་གནའ་སྔ་མོའི་གཏམ་དཔེ་དེ་ཆགས་འགྲོ་གི་རེད། ཨ་ཕའི་ཁ་ཕོར་གཙང་ཞེན་ཅན་ཟེར་ནས། སོ་སོའི་པ་ཕའི་ཕོར་པ་དེ་གཙང་མ་ཞེ་པོ་ཅིག་ཡིན་བསམ། གཙང་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ངའི་པཱ་ལགས་ཀྱི་ཕོར་པ་རེད་ཟེར་ཡ་དེ་མ་གཏོགས་གང་ཡང་ཡོད་མ་རེད། བྱས་ཙང་དེ་ཧ་ཅང་གི་རྒྱུ་མཚན་སྐྱོ་པོ་རེད། བྱས་པ་ཡིན་ཙང་རིགས་པ་དང་མཐུན་པ་ཅིག་ད་རེས་སང་ཉིན་ཁྱེད་རང་ཚོས་སྐད་ཆ་བཤད་སྟངས་ནང་བཞིན་ཅན་བཤད་པ་ཡིན་ན་ཚན་རིག་དང་མཐུན་པ་ཞིག་དགོས་རེད། སའེན་ཊི་ཕིག་སའེན་ཊི་ཕིག་རེད་ལབ་དུས་ག་རེ་ཁྱེད་རང་ཚོ་ལམ་སང་ཐོག་དད་པ་ཅིག་རེད་བ། ཨོ་ད་དེ་སའེན་ཊི་ཕིག་ཡིན་ན་ཡིན་དང་ཡིན་ཟེར་ནས་དེ་ནས་བརྟག་དཔྱད་བྱེད་ཡག་གི་ག་རེ་ཟེར་དགོས་རེད། འདུན་པ་རེ་དེ་རྫོགས་འགྲོ་ཡག་གི་ཉེན་ཁ་ཡོད་རེད། འཇིག་རྟེན་འདིའི་ནང་ལ་ཡ་ཆོས་ལུགས་ཁག་གིས་སྤེལ་བའི་རྨོངས་དད་ལས། བརྒྱ་ཆ་100་མང་ཅིག་གི་རྨོངས་དད་དེ་སུས་སྤེལ་ཡོད་རེད་ཟེར་ན་ཚན་རིག་པས་སྤེལ་ཡོད་རེད། ཚན་རིག་པས་སྤེལ་བའི་རྨོངས་དད་དེ་རྨོངས་དད་ཀྱི་ནང་ནས་ཉེན་ཁ་ཆེ་ཤོས་དེ་རེད། ཚབས་ཆེན་གྱི་རྨོངས་དད་དེ་རེད། དེ་ཧ་མ་གོ་བ་ཡིན་ན་ཉེན་ཁ་ཞེ་དྲག་ཡོད་རེད། བཟང་སྤྱོད་ཀྱི་ཐོག་ལ་བཤད་དུས་སྐབས་ལ་ཡ། སའེན་ཊི་ཕིག་གི་རི་ཟན་ཡོད་པ་ཡིན་ན། ཚན་རིག་དང་མཐུན་པའི་རྒྱུ་མཚན་ཡོད་པ་ཡིན་ན། སྟབས་བདེ་པོ་བྱས་ནས་ཁས་ལེན་ཐུབ་ངེས་ཀྱི་མི་དེ་འདྲ་ཡིན་པ་ཡིན་ན་དེ་འགྲིག་ཡོད་རེད། ཚན་རིག་གི་བརྟག་དཔྱད་བྱེད་སྟངས་ཀྱི་ལམ་དེ་ཡག་པོ་ཞེ་དྲག་རེད། མཚམས་མཚམས་ནོར་འགྲོ་ཡོད་རེད་མ་གཏོགས་ཅིག་མང་ཆེ་scientific research or scientific query system དེ། ལམ་སྲོལ་དེ། ཐབས་ལམ་དེ། the method དེ་ཏན་ཏན་ང་ཚོས་ལེན་དགོས་ཡ་ཅིག་རེད། ལེན་འོས་པ་ཅིག་རེད། སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ནའི་མཚན་ཉིད་ལྟ་མཁན་གྱི་གྲྭ་པ་དེ་ཚོས་ཚན་རིག་ཤེས་དགོས་རེད་ཟེར་ནས་གསུང་ཡག་གི་རྒྱུ་མཚན་དེ་རེད། ཚན་རིག་མ་ཤེས་པ་ཡིན་ན་ང་ཚོ་མཚམས་རེ་གཙང་ཆུ་ནས་ཐར་ཀྱང་ཡུལ་ཆུ་ནས་མ་ཐར་ཟེར་ཡག་གི་དཔེ་རབ་བྱས་ནས། ཆོས་མངོན་པའི་རྣམ་གཞག་རྒྱ་ཆེན་པོ་ཞེ་དྲག་ཤེས་མཁན་དེ་ཚོ་ཡང་། དོན་དག་ཁ་ཤས་ཁ་ཤས་ལ་རྒྱབ་ཆུང་ཆུང་དེ་འདྲ་ལབ་ཡོང་མཁན་དེ་འདྲ་ཡོང་སྲིད་པ་རེད། དེ་འདྲ་ཡིན་དུས་སྐབས་ལ་ཡང་། དབུ་མ་དང་ཚད་མ་མངོན་པ་ལ་སོགས་པའི་སློབ་སྦྱོང་དེང་རབས་དང་མཐུན་པའམ། ཡང་མིན་ན་ཚན་རིག་པར་བཤད་པའི་སྐབས་ལ་ཚན་རིག་པ་དང་མཐུན་པ་ཞིག་བཤད་ཐུབ་ཡག་གི་ཆེད་དུ། སོ་སོ་བརྟག་དཔྱད་བྱེད་པའི་སྐབས་ལ་ཚན་རིག་པའི་བརྟག་དཔྱད་བྱེད་སྟངས་དེ་ང་རང་ཚོར་ཚུར་ཕན་ཐོགས་ཡོང་ཡག་གི་ཆེད་དུ། ཚན་རིག་སྦྱང་དགོས་རེད་གསུངས་པ་དེ་རླབས་ཆེན་གྱི་དགོངས་གཞི་རེད། བྱས་ཙང་ཚན་རིག་དང་མཐུན་པའི་རྒྱུ་མཚན་བརྗོད་པ་ཡིན་ནའི་འགྲིག་ཡོད་རེད། ན་གཞོན་ཚོའི་ནང་ལ་ ཚན་རིག་ལ་དགའ་མོས་ཡོད་མཁན་གྱི་རིགས་དེ་འདྲ་ཡིན་པ་ཡིན་ན། གནས་ཚུལ་ག་འདྲ་ཕྱིན་པ་ཡིན་ན་ཡང་ཚན་རིག་དང་མཐུན་པ་ཞིག་ནས་བརྟག་དཔྱད་བྱེད་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད། བྱས་ཙང་ང་ཚོའི་ཡ་རབས་བཟང་སྤྱོད་ཀྱི་གནས་སྟངས་དེ་རིག་པས་སྒྲུབ་ཐུབ་པའི་གནས་སྟངས་གཅིག་གི་ཐོག་ལ་འགྲོ་དགོས་ཀྱི་རེད་མ་གཏོགས། ལད་ཟློས་བྱས་ནས་འགྲོ་ཡག་དེ་གིས་རྩ་བ་ཉིད་ནས་འདང་གི་ཡོད་མ་རེད། དེ་ང་ཚོ་ལམ་ལོག་པ་ལ་ཁྲིད་ཀྱི་རེད་མ་གཏོགས་ལམ་ཡང་དག་པ་ཅིག་ལ་ཡ་རྩ་བ་ཉིད་ནས་ཁྲིད་ཀྱི་མ་རེད། ད་རིག་པ་དང་མཐུན་པའི་ཡ་རབས་དང་མ་རབས། བཟང་སྤྱོད་དང་ངན་སྤྱོད་ཀྱི་ཁྱད་པར་ག་འདྲས་ཅིག་གཅིག་རེད་གསུངས་པ་ཡིན་ན། བོད་ཀྱི་གཞུང་ལུགས་དེ་ཚོའི་ནང་ལོགས་ལ་ཆེད་དུ་མངགས་ནས་དེའི་ཐོག་ལ་ཟུར་འདོན་བྱས་ནས་རབ་ཏུ་བྱེད་པ་རྩོམ་པ་དེ་འདྲ་མང་པོ་ཡོད་རེད། དཔེར་ན་ས་སྐྱ་ལེགས་བཤད་ཀྱི་ནང་ལོགས་ལས་ཡ་རབས་བརྟག་པ་ཟེར་ཡ་དེ་ཟུར་དུ་རང་བཏོན་ནས་ཡོད་རེད། ལུགས་ཀྱི་བསྟན་བཅོས་མང་པོའི་ནང་ལ་ཡ་རབས་བརྟག་པའི་ཡ་རབས་དང་མ་རབས་ཀྱི་དབྱེ་བ་ཕྱེ་སྟངས་དང་བརྟག་དཔྱད་བྱེད་སྟངས་དེ་རྒྱུ་མཚན་ག་རེ་ཡིན་པ་དེ་བཅས་དེ་གཟིགས་ཀྱི་རེད། བཟང་སྤྱོད་དང་ངན་སྤྱོད་ཀྱི་གནས་སྟངས་ག་རེ་ཡིན་པ་དེ་བཅས་དེ་གཟིགས་ཀྱི་རེད། ད་དེ་ཚོ་ཞེ་དྲག་གི་རྒྱ་ཆེན་པོ་རེད། ང་ཚོ་མི་ཤེས་རྒྱ་གི་མཐའ་རྒྱ་གཅོད་མ་ཐུབ་མཁན་གྱི་མི་དེ་ཚོས། ཡང་མིན་ན་གཞུང་ལུགས་ཆེན་པོ་ལ་མི་ལྟ་མཁན་གྱི་མི་དེ་ཚོས་ག་འདྲས་བྱས་ནས་ཡ་རབས་མ་རབས་ཀྱི་དབྱེ་བ་ཕྱེ་ཐུབ་ཀྱི་རེད། བཟང་སྤྱོད་ངན་སྤྱོད་ཀྱི་དབྱེ་བ་ཕྱེ་ཐུབ་ཀྱི་རེད། དྲིས་པ་ཡིན་ན། ང་ཚོའི་སྲོལ་རྒྱུན་གྱི་ཡ་རབས་མ་རབས་དང་བཟང་སྤྱོད་ངན་སྤྱོད་ལ་ལྟ་སྟངས་དེ་ཞེ་དྲག་གི་སྟབས་བདེ་པོ་རེད། རྙོག་དྲ་གང་ཡོད་མ་རེད། ང་ཚོ་གང་ཟག་བྱེ་བྲག་པ་སོ་སོས་འགན་ལེན་དགོས་ཡག་གི་གནས་སྟངས་ཅིག་རེད་མ་གཏོགས། མི་གཞན་པ་གཅིག་གིས་རོགས་པ་མ་བྱས་པ་ཡིན་ན། མི་གཞན་པ་གཅིག་གིས་ཡང་མིན་ན། གཅིག་གིས་རྟོག་པས་བཏགས་པའི་སྐྱེས་བུ་ཞིག་གི་བློ་ཡི་གཡོ་བ་སྔོན་དུ་མ་སོང་ན། ཤིང་གི་ལོ་མ་བཅད་མགོ་ལྕོག་བཏང་གི་མ་རེད་ཟེར་ཡག་གི་བསམ་ཚུལ་དེ་ང་ཚོ་ལ་ཡོད་མ་རེད། དེ་ཚོ་དང་བསྟུན་པ་ཡིན་ན་ང་ཚོ་ནང་པ་བཅས་དེ་ཞེ་དྲག་གི་དེང་རབས་ནང་བཞིན་བཤད་པ་ཡིན་ན་རེ་ཤི་ནལ་ཚ་ཤོས་དེ་རེད། རེ་ཤི་ན་ལི་ཊི་ང་ཚོ་མཉམ་དུ་ལ་སྲོལ་རྒྱུན་དང་མཉམ་དུ་ཡོད་རེད་མ་གཏོགས། དེ་རིང་སང་ཉིན་ང་ཚོས་རེ་ཤི་ན་ལི་ཊི་གསར་པ་བསྐྲུན་དགོས་ཡ་ཅིག་གང་ཡང་མེད་པ་རེད། དེ་ཚོ་དེ་སྡོམ་དེ་ག་འདྲས་བརྒྱབ་ཡོད་རེད་གསུངས་པ་ཡིན་ན། གཞན་ལ་གནོད་པ་དང་མ་གནོད་པ། གཞན་ལ་འཚེ་བ་དང་མི་འཚེ་བ། སངས་རྒྱས་ཆོས་ནི་མདོར་བསྡུ་ན། རྣམ་པར་མི་འཚེ་བ་ཉིད་དོ་གསུངས་པ་ནང་བཞིན། དེ་བཞིན་གཤེགས་པའི་ཆོས་ཐམས་ཅད་མདོར་བསྡུས་པ་ཡིན་ན། འཚེ་བ་མེད་པའི་ནང་འདུས་ཀྱི་ཡོད་རེད། བྱས་ཙང་ཡ་རབས་དང་མ་རབས་ཀྱི་སོ་མཚམས་དང་། བཟང་སྤྱོད་དང་ངན་སྤྱོད་ཀྱི་སོ་མཚམས་བཟུང་ས་དེ། འཚེ་བ་ཡོད་མེད་ཀྱི་ཐོག་ནས་བཟུང་རྒྱུ་རེད། འཚེ་བ་ཡོད་མེད་ཟེར་ཡ་དེ་རང་ལས་གཞན་པའི་སྲོག་ལྡན་གྱི་སྐྱེས་བུ་ལ། སྲོག་ལྡན་གྱི་གང་ཟག་ལ་གནོད་འཚེ་འགྲོ་གི་འདུག་འགྲོ་གི་མི་འདུག་དངོས་དང་བརྒྱུད་ནས། འོ་ད་དེའི་དབང་དེའི་ཆ་ནས་ཨ་ནི་ང་ཚོས་ཡ་རབས་དང་ཡ་རབས་མ་ཡིན་པ་དང་། བཟང་སྤྱོད་དང་བཟང་སྤྱོད་མ་ཡིན་པའི་རྣམ་དབྱེ་དེ་འདུག་བྱས་ནས་ཕྱེ་འགྲོ་དུས་སྐབས་ལ་དེ་སྟབས་བདེ་པོ་ཞེ་པོ་ཅིག་རེད། སོ་སོ་སོས་ཐག་བཅད་ཐུབ་ཡ་དང་སོ་སོས་ཤེས་ཐུབ་ཡ་ཅིག་རེད། དེ་ནང་གི་ལྐོག་གྱུར་དང་། མི་སི་ཊི་རི་དེ་འདྲ་གང་ཡོད་མ་རེད། མི་སི་ཊི་སི་ཛམ། མི་སི་ཊིག་དེ་འདྲ་གང་ཡོད་མ་རེད། ཁ་ཐུག་ང་ཚོས་ལམ་སང་དངོས་ར་རང་འཕྲོད་ཐུབ་ཡ་གཅིག་དང་། ཡང་མིན་ན་དངོས་པོ་སྟོབས་ཤུགས་ཀྱི་རིགས་པའི་ལམ་ནས་ལམ་སང་སྒྲུབ་ཐུབ་ཡ་གི་གནས་སྟངས་ཅིག་ཆགས་བསྡད་པ་རེད། དེ་འདྲ་ཡིན་ཙང་བོད་ཀྱི་ཆོས་རྒྱལ་ཚོའི་སྐབས་ལ་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་ཟེར་ཡ་དེ། ཡ་རབས་དང་བཟང་སྤྱོད་བྱེད་མཁན་ཚང་མ་ལོག་གིས་ངེས་པར་དུ་ཉམས་སུ་ལེན་དགོས་ཡག་གི་སྡོམ་ཚིག་ཆེན་པོ་ཅིག་ངོ་ལ་ཡ་གསུངས་བཞག་པ་རེད། དགེ་བ་10་དེ་ག་འདྲས་བྱས་ནས་བགྲངས་ཡོད་རེད་ཟེར་ནས་གསུངས་པ་ཡིན་ཙང་གང་ག་ཕྱིན་པ་ནང་བཞིན་རེད། ལུས་ཀྱི་ལས་རྣམ་པ་གསུམ། ངག་གི་རྣམ་པ་བཞི། དེ་ལས་ལྡོག་པ་དེ་ལ་ཡ། ལུས་ངག་གི་ཉེས་སྤྱོད་ལས་ལྡོག་པའམ། ལུས་ངག་གི་མ་རབས་ཀྱི་སྤྱོད་ཚུལ་ལས་ལྡོག་པ། དེའི་ནང་ལ་མི་ཆོས་གཙང་མ་16་ཡ་ག་རེ་ག་རེ་འདོད་འགྲོ་གི་རེད། ད་མི་ཆོས་གཙང་མ་16་གི་ནང་ལ་ང་ཚོ་རྒྱུན་དུ་སྤྱི་ཚོགས་ཀྱི་ནང་ལ་རྒན་རབས་ལ་གུས་བཀུར་བྱེད་ཡ་ལ་སོགས་པ་དེ་འདྲས་ཀྱི་དོན་དག་ཁ་ཤས་ཟུར་དུ་བཏོན་ཡོད་རེད་མ་གཏོགས། སྤྱིར་བཏང་བྱས་པ་ཡིན་ན་ལུས་ངག་གི་མི་དགེ་བ་བདུན་ལས་ལྡོག་པའི་ཨ་ནི་སྤྱོད་ཚུལ་ཅིག་བཟུང་པ་ཡིན་ན་དེ་བཟང་སྤྱོད་ཆགས་ཀྱི་རེད། དེ་ཡ་རབས་ཆགས་ཀྱི་རེད། ལུས་ངག་གི་ལས་བདུན་པོ་དེ་ལས་ལྡོག་པ་ཡིན་ན་ཡང་དེའི་གཞི། ལུས་ངག་གི་མི་དགེ་བ་ལས་བདུན་པོ་དེ་འབྱུང་ཡག་གི་གཞི་དེ་ཡིད་ཀྱི་བརྣབ་སེམས་གནོད་སེམས་ལོག་ལྟ་ལ་ཐུག་ཡོད་པ་ཡིན་ཙང་དེའི་གཞི་རྩ་རབ་དེ་རེད། བྱས་ཙང་ང་ཚོས་སོ་སོ་ཐར་པའི་ཚུལ་ཁྲིམས་སྐོར་བཤད་པའི་སོ་སོ་ཐར་པའི་ཚུལ་ཁྲིམས་ཀྱི་ངོ་བོ་བཤད་པའི་སྐབས་ལ་གཞན་གནོད་གཞི་དང་བཅས་པ་ལས་ལྡོག་པའི་ཚུལ་ཁྲིམས་ཟེར་ནས་ལབ་ཀྱི་འདུག་ཨང་། གཞན་ལ་གནོད་པ། གཞན་ལ་དངོས་སུ་གནོད་པའི་བྱ་བ་དང་། གཞན་ལ་དངོས་སུ་གནོད་པའི་བྱ་བ་དེ་བཅས་གང་ལས་འབྱུང་བའི་གཞི། དེ་བཅས་ཚང་མ་ལས་ལྡོག་པ་ཡིན་ན། ཨ་ནི་སོ་ཐར་པའི་ཚུལ་ཁྲིམས་ཀྱི་ངོ་བོར་རྫོགས་པ་ཆགས་ཀྱི་རེད་ཟེར་གསུངས་པ་ནང་བཞིན། ང་ཚོའི་ཡ་རབས་དང་བཟང་སྤྱོད་ཀྱི་གནས་ཚུལ་ཆ་ཚང་བ་ཞིག་ཡོང་བར་བྱེད་པ་ལ་ཡང་གཞན་གནོད་གཞི་དང་བཅས་པ་ལས་ལྡོག་དགོས་ཀྱི་ཡོད་རེད། གཞན་གནོད་གཞི་དང་བཅས་པ་ལས་ལྡོག་པ་ཡིན་ན། ཨ་ནི་དུག་ལོག་གོན་སྟངས་ག་འདྲས་ཅིག་ཡིན་པ་ཡིན་ནའི་འདྲ་འདུག་སྐད་ག་འདྲས་ཅིག་རྒྱག་གི་ཡོད་པ་ཡིན་ནའི་འདྲ་འདུག་སྐྲ་བཞར་སྟངས་ག་འདྲས་ཅིག་ཡིན་པ་ཡིན་ནའི་འདྲ་འདུག་དེ་ཚང་མས་གཞན་གནོད་གཞི་དང་བཅས་པ་ལས་ལྡོག་པའི་སྤྱོད་ཚུལ་ཡོད་མཁན་དེ། ཡ་རབས་དང་བཟང་སྤྱོད་ཅན་གྱི་ནང་ལ་མ་ཚུད་ཡག་གི་འགལ་རྐྱེན་རྩ་བ་ཉིད་ནས་བྱེད་ཀྱི་མ་རེད། གཞན་གནོད་གཞི་དང་བཅས་པ་ལས་ལྡོག་པའི་སྤྱོད་པ་ཅིག་མེད་པ་ཡིན་ན། ནམ་ཡང་ཡ་རབས་དང་བཟང་སྤྱོད་ཅན་གྱི་ནང་ལ་མི་ཚུད་པ་རེད། དེ་འདྲ་ཡིན་ཙང་། ནང་པས་ཡ་རབས་དང་བཟང་སྤྱོད་ཀྱི་ཕྱོགས་ལ་ལྟ་སྟངས་ཟེར་ནས་མི་འདུག་བོད་མི་རིགས་ཀྱི་ཡ་རབས་དང་བཟང་སྤྱོད་ཀྱི་ཕྱོགས་ལ་ལྟ་སྟངས་དེ། འཚེ་བ་ཅན་དང་འཚེ་བ་མེད་པ་གཉིས་དེ། དེའི་རྣམ་དབྱེ་གི་ཚངས་ཐིག་རབ་ཅིག་ལ་ཡ་ཆ་བཞག་ནས། གང་འཚེ་བ་དང་བྲལ་བའི་སྤྱོད་པ་དེ་བྱས་ཏེ་ཡ་རབས་ཀྱི་སྤྱོད་པ་ཡིན་པ་དང་བཟང་པོའི་སྤྱོད་པ་ཡིན་པར་ཐག་བཅད་ནས་ལབ་ཆོག་གི་རེད། གང་འཚེ་བ་དང་འབྲེལ་བའི་སྤྱོད་པ་དེ་བྱས་ཏེ་མ་རབས་ཀྱི་སྤྱོད་པ་དང་ངན་པའི་སྤྱོད་པ་ཡིན་པ་ལ་ཡ་ཐག་བཅད་ནས་ལབ་ཆོག་ཡ་ཅིག་རེད།